ཟོག་ཨ། འདི་ན་ཕ་ཏི་ཁོ་རེན་ས་ཡོད་ས་མ་རེད། ཟོག་རེད། ཟོག་ག་ཚོད་ཡོད་རེད་རིན་ཚེ། ཟོག་ཕལ་ཆེར་1888་ཟེར་བ་ཅིག་མ་ནོར་པ། 1800། མ་ཤེས་དེ་འོ་རྒྱ་ད་དེ། ལེ་མི་གསོན་པོ་འོ་མ། ལེ་མི་གསོན་པོ་འོ་མ། སྤྲང་མོ་འོ་རེད་ལེ་ཟོག་རིང་པོ་ད། ད། ད། ག་ནི་ད། ཉ་མི་འདུག་ད། ཨ་ལ། ཡིན་མི་འོ་མ། ཡིན་མི་བཅུག་སི་ད་ཡིན་མི་བཅུག་ཡིན་འོ་དར་ཟེར་གྱི་རེད། ད་ཡ་རིང་པོ་ད་ཟོག་རིང་པོ་སྤྲང་མོ་ད་ཡ་དངོས་གནས་དྲང་གནས་ཡ་དེ་ནི་འདི་ཚོ་ཚང་མ་ཅུང་དེ་རིང་ཅི་ཅི་ཡིན་ཅི་དེ་དེ་འོར་ཐག་དེ་ཚོ་ཚང་མ་གོང་ཟོག་མི་འདའ་དེ་འོ་ཐག་ཨ་ར་སྤྱི་ཐོང་གི་ང་ཆུང་ཚེ་ད་རྫོང་འགྲོ་འདུག་རེད་ར། རྫོང་འགྲོ་འདུག་འོ་ཐག་རེ་མ་རྩ་ནས་ལུས་ལ་བྲལ་མ་མྱོང་། དེ་དགའ་བསུ་ཆེན་པོ་རེད་དེ་ཁྱེད་དང་འོ་ཐག་ད། ཨོ། ད་ཁྱོད་ཀྱིས་ཅི་རོ་ནམ་རྒྱུན་དེ་འདྲ་ཅིག་བྱུང་འགྲོ་གི་རེད་བ། རེད་རེད་རེད། ད་ཁོང་དངོས་གནས་དྲང་གནས་ཁྱེད་ཀྱི་མི་གསར་བ་རེད་འདུག་དེ་དེ་ཅི་རེད་དེ་ན་ཁུག་མ་ཅིག་འདུག་དེ། ཨ་ཙོ་ལེ། ཨོ་ལེ། ཨ་རོ་ད་ཁྱེད་ད་ཡ་སྤྱི་ཐོང་འདི་ང་ཕར་ཚུར་འགྲོ་དུས་ཐི་བོང་འདྲ་ཁོ་དེའི་ནང་ལ་སོ་སོ་གི་དགའ་བསུ་འོ་ལེ་གི་ཅ་ལག་འདྲ་ཆེན་གི་བདག་འདུག་ལེ་ཕ། ད་དེ་ད་ཁྱེད་དུ་རུ་ཡོང་འགྲོ་དུས་དེ་ཨ་རོ་ལ་བོད་ཟེར་ཡིན་ད་ར། ད་ང་བོད་མི་ཟེར་ཡིན་དུས་དེ་དེ་ཁྱེད་འདྲ་ཚ་བ་ནི་ཟེར་ད་ཨ་རོ་ང་འོ་དགའ་བསུ་གི་ཁྱེད་ད་དེ་ཡིན་རྒྱལ་ཆགས་ས་ནི་ཟེར། དངོས་གནས་དྲང་གནས་ཁོང་ཅི་དང་ཚ་པོ་འགྲོ་འདྲ་ལེ། ཡ་ཁོང་འདི་ན་ཚ་ཕེབས་དགོས་ད། ཟོག་རིང་པོ་འདུག་ལ། ཟོག་རིང་པོ་འདུག་ཟོག་ཁྱེད་གཉིས་སུ་རེད་འདུག་ཁོ་རེད་འདུག་ངེད་གཉིས་སུ་རེད་འདུག་ཟོག་ཁྱོད་གཉིས་ཁྱོད་རེད་འདུག་ཁོ་རེད་འདུག་ང་རེད་མི་ད་ནི། ཁོ་རེད་འདུག་ང་རིང་པོ་ཡོད་དྲན། ཡ་ཡ། ཁོང་དངོས་གནས་དྲང་གནས་ཟོག་རིང་པོ་ད་དེ་འདི་ཁྱེད་ཀྱིས་འདྲ་བཤད་ཀྱི་ཡོད་རེད་འདི་ཁུག་མ་དེ། ཁུག་མ་བཟུང་ནས་ངོ་མ་དེ་འདྲ་ཡིན་ན་ང་བཤད་ཐུབ་ཀྱི་མ་རེད་རྒན་ལགས། དེ་ནས་ན་ཏང་འདི་གི་མེ་ལོང་ནང་རིན་ཆ་ཅིག་ང་གི་ད་ལོ་འཁོར་ཟླ་བ་12་ཞག་མ་360་རྫོགས་ནོ་ཚང་མ་བཤད་སྲོལ་ད་འོ་རོ། ང་གི་བོད་པ་ཚོ་ཨ་རི་ཡིན་ན་གདོང་ཁ་འཛིན་ནས་ན་འདྲ་མ་འདྲ་གི་ད་གི་བར་ཆད་ཐམས་ཅད་སེལ་ཐབས་ཁུག་རྫོགས་རོ་དེའི་ཆེད་དུ་བཏང་འདུག་ཁྱེད་ནམ་རྒྱུན་ལས་ཀ་ག་རེ་ལས་ནི། ནང་དུས་ད་ཆི། རྟ་ཟོག་སེམས་ཅན་འདྲ་དེ་འདྲ་འདྲ་སྔོན་མ་འདྲ་གྱི་ནི་རྫོང་འགྲོ་འདུག་མི་སྲིད། ཨོ་རྟ་ཟོག་ཡ་དེ་ནི་རྟ་སྐད་ཅིག་གྲགས་དང་རྒན་ཅི་ཅུང་མར་བ། རྟ་སྐད་ག་འདྲ་ཡོད་རེད། རྟ་ཡི་སྐད་ད་ཨ་ཧ་ཧ་ཧ་ས་ན་རྫོགས་གི་མ་ན་ད། འདི་རྟ་དེ་ན་དུ་མ་ན་ཟེར་ལ་ཟེར། ད་ཁྱེད་ཁ་རེ་ཅུང་མ་ཁྱེད་ད་དྲ་ལམ་ཁ་འགྲོ་འདུག་ངས་ན་དུས་རྟ་རྟ་འདུག་ལེ་ངོ་མ་དགའ་བསུ་ཆེན་པོ། ཁྱེད་ད་ཁྱེད་ཆུ་ཡིན་ཡོད། ཁྱོད་ཡིན། ད་གྲ་མ་བེད་སྤྱོད་གཏོང་ཤེས་ཀྱི་མེད། བེད་སྤྱོད་གཏོང་ཤེས་ཀྱི་མེད། དེ་ཡོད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 ་རེད། ག་རེ་ཟེར། ཨ་འདྲ་ཡིན། མ་ཟེར་ཆེ་ཡིན་ཟེར། ཁོ་རང་གི་ཆུ་ཡིན་འདི་རེད། ཁོ་རང་ཁྱེད་གཉིས་ཆ་རེད། ཆ་ཡིན་ལ། ཆ་ཡིན། ཆ་ཡིན། ཁ་ཁ་རེད་ད་དེ། རྩེད་མོ་ལ་གན། ཁྱེད་གཉིས། ཕན་དུ་འཛིན་ལ་ཕན་འདི་སོ། ང་ད་ལོ་འཁོར་འདི་ཡིན་དུས་དེ་གིན་འདྲ་མ་འདྲ་དེ་བེད་སྤྱོད་ཁྲ་མ་རྩེ་ ཤེས་མ་རེད། ཉི་མ་གཉིས་ཙམ་མ་གཏོགས་ཕྱིན་ཡོད་མ་རེད། དེ་དུ་སྒོ་ཚིན་དང་སྒོ་སྒོ་མོ་དེ་ཡིན་ད་རེད་ཟེར་ན། དེ་དུ་སྒོ་ཟེར་ནས་ཅི་དྲན་དེ་ཅི། ད་ངོ་མ་ག་དྲ་ལམ་ཁ་ལ་ཁ་ཚོ་དུས་རེ་དུས་རེ་ཕ་ཆེ་དྲ་ལམ་ཁ་ལ་འགྲོ་ད་ང་ག་ད་ད་ན་ཟེར་འགྲོ་དགོས་ད་དྲན་དེ་ཆ་བཟོ་དགོས་རུ་དགའ་སུ་འདྲ་ཅིག་ཐིང་། ལགས་སོ་ལགས་སོ། ཁྱེད་རོགས་པ་ཨ་རེད་ཁོང་། རོགས་པ་རེད་ཡིན་ལ། ཨོ་ཡ་དེ་ནི་ད་ཡང་འདི་སྒང་ལ་བཞག་དགོས། ལགས་སོ་བཞག་དགོས་ལ། ལགས་སོ་དེ་འདི་སྒོ་རྒྱག་དགོས་རོ་དེ་ཡང་ཁྱེད་ཚོ་ཐད་གཏོང་ཟིན་འདུག་བ། དེ་ཡིན་གཅིག་མིན་གཅིག་སྒོ་རྒྱག་དགོས་རེད། ཁོང་སྤྱི་བཏང་ཟོག་རིང་པོ་དང་ཕོ་གསར་རྫིག་པོ་དང་ནམ་མཁའ་ལ་ཐོག་རིང་དང་ཁོང་ཟོག་དངོས་གནས་དྲང་གནས་ང་། དྲ་ལམ་ནང་ནས་ངས་ངོ་མ་ཞེ་དྲག་མཐོང་མྱོང་། མི་སྙིང་བཟང་པོ་རེད་ད། ཡག་འདུག་ཡག་འདུག་རྩེད་མོ་ལ། ཡག་འདུག་ངོ་མ་ཡག་འདུག་ཡ་ཡ། ངོས་ནས་བལྟ་དགོས་ཀྱི་ངོ་མ་ཡག་འདུག་དེ་ནས་སོ་སོ་མ་རེ་རེ་ཡིན་ད་ལ་ཁྱེད་དགའ་ཚོར་རེ་རེ་འོ་རོ། ངོ་མ་བཟོ་ལེ་ང་ན་སེ་བདེན་པ་བདེན་མཐོང་སང་ན་སེ། བ་ཚོང་རྒྱུ་ཚོང་གི་བསམ་པ་ཚང་མ་དེ་ཁོ་ཚ་ནས་ང་ལ་དགོས་སོ་དེ་ཡིན་ངོ་མ། རང་གི་ནི་མི་ཡིན་ན་འདྲ་རྒྱུ་དཔལ་འབྱོར་འོ་མེད་ཅི་ལས་ན་ཐ་གོ་ས་འོ་མེད་གཞན་ཁར་མི་བདེན་པ་བདེན་མཐོང་སྐད་ཆ་བཤད་ཉེན་དེ་ལ་དགའ་བསུ་ཆེན་པོ་འོ་མེད་པས་གཞན་ཁ་ནས་མ་ཚ་གི་ཆ་བཟོ་དགོས་རོ་གོ་རྒྱུ་དཔལ་འབྱོར་ཅི་ལས་ན་གཞན་འདྲ་མ་འདྲ་ལ་ཡོང་དགོས་སྟངས་དུ་ཡིན་མིན། ལགས་སོ། ཡང་། ཁྱེད་དེ་ནས་བོད་ཡིག་སྦྱང་མྱོང་ཡོད། བོད་ཡིག་ད་ཆུང་ཆུང་སྐོར་ལ་སློབ་གྲྭ་ལོ་30་སོང་གི་རེད། ལོ་ཆུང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 ་སྐོར། སྤྱིར་བཏང་བོད་ཡིག་ཤེས་ཀྱི་རེད་བ། སོང་ན་སོང་ན། ལགས་སོ་ལགས་སོ། དེ་ནས་སྟེང་སོང་ཞེ་དྲག་ཤེས་ལེ་མ། ཁྱེད་དྲི་བ་འདྲི་དང་ང་ཚོ་མཉམ་དུ་ཁ་བརྡ་བཟོ་དང་ག་འདྲ་བྱེད། ད་དེ་ཕལ་ཆེར་ད་བྱེད་མ་དགོས་མི་ད་དེ་དྲི་བ་ཕལ་ཆེར་ངས་ལན་ཕོག་རྒྱུ་མ། དྲི་བ་ལན་ཕོག་མ་རེད། སྤྱིར་བཏང་ཁོང་ཕོ་རྒོད་རེད་འདུག་ཕོ་རྒོད། ང་སྤྱིར་བཏང་མ་ད་ང་ཁྱེད་ནང་གི་ཁར་ཁ་ཐུག་བཟོ་རེད་དེ་འདྲ་རེད་མི་སྐད་ཆ་ཇི་ལན་ན་ས་ཕ་ཚ་ཤ་ས་པོ་འཇིགས་པ་སྙན་པོ་དེ་ངོ་མ་བཤད་ཤེས་ལེ་མི། དེ་ག་དྲ་ལམ་ཐད་གཏོང་ཁ་ལ་སོང་ནས་ཉི་མ་ཁ་ཚོ་རུ་ཡིན། ཁ་ཚོ་ཕུ་འགྲོ་བར་བོད་སྐད་ཐོག་ནས་ཕར་ཚུར་སྐད་ཆ་བཤད་ཀྱི་ད་ར། རྒྱ་སྐད་བཤད་ཤེས་ལེ་མེད་ལ་ད་ཁོང་སྐད་ལ་ད་ཅི་འོ་ཇི་འདྲ་ཏི་སི་བཟོས་དེ་གའི་དགོངས་ཚེ། དེ་གའི་ཚེ་བཟོ་རུ་ཅི་ཚེ་ཡང་། དགུང་ལོ་ག་ཚོད་ཡིན། ལོ་ སྤྱི་ལོ་1983ལོ་རེད། ད་དུ་རུ་དུ་43 44ས་རེད་དེ་ད་ལ། ཁྱེད་བཟོ་དེ་ན་ན་ད་ད་གསར་པོ་འདྲ་ཨེ་ཤེས། ད་ཕལ་ཆེར་དུ་རུ་དུ་ལོ་ད་ཆེ་ཆེ་རེད། ཨོ་ལགས་སོ་ལགས་སོ། ད་ལོ་40ཁ་ལག་རིང་འདུག་བ། དེ་རེད་ལ། ལོ་40ཁ་ལག་དེ་རིང་ལ་ག་རེ་ཟེར་དགོས་རེད། ལས་ཀ་དེ་འདྲ་མི་ཚེའི་ནང་ལོགས་ནས་གཟི་བརྗིད་ལྡན་དགོས་ཡ་དེ་འདྲ་ལས་ཀ་ལས་མྱོང་ཡོད། དེ་འདྲ་གི་ལས་ཀ་ཡོད་རེད་པ། ཡོད་རེད་པ། དེ་འདྲ་གི་ལས་ཀ་ཙི་ཙ་ཙི་ཙ་ད་སྤྱི་བཏང་གི་ད་དེ་ནང་ལ་ང་ཆ་ཚོ་གི་ད་ང་གི་ན་ཡ་ཕར་ཁྲིད་སྲོལ་ཅི་མོ་ད་ཚོང་དང་ཚོང་ལས་འདྲ་མོ་མོ་རུང་ལས་འདྲ་རེད་འདུག་དེ་རུ་ཕར་ཚོ་ནི་ཕར་ལ་ཡིད་ཆེས་ས་པོ་ད་ཚེ་ག་ཕར་ཚོ་གི་ཡིད་ཆེས་ཐབས་དེ་ཉིད་ཀྱི་དེར་སོ་མ་ཟིན། རྒྱ་ཡིག་རྒྱ་སྐད་དེ་གཞན་ཁ་ནས་གྲོང་ཁྱེར་རང་དུ་རུ་དེ་སྔ་འགྲོ་མྱོང་ཞེ་དྲག་མེད་ལ་དེ་གའི་ཁ་ནས་རྒྱུས་མྱོང་འདྲ་ཆ་མེད། ལགས་སོ། གྲྭ་བ་གྲྭ་ལམ་ཁ་ལ་སོང་ན་ཉི་མ་དང་དགོང་མོ་བར་བོད་སྐད་ཐོག་ནས་ཙི་སྐད་ཆ་བཤད་རྒྱུ་ལས་དེར་སུ་བཟོ་རུ་ཅི་ཙི་ཁོང་གིས་ང་ལ་རྒྱབ་སྐྱོར་ཡོད་ཟེར་སོང་། ཨོ་ཡ། ད་དེ་ཧ་གོ་དེ་གི། དེ་ནས་ཁྱེད་ལས་ཀ་ཁི་རི་མི་མཉམ་འཇུག་བྱས་ན་འགྲིག་གི་རེད། ད་མི་ཚེ་ནང་ལོགས་ནས་གཟི་བརྗིད་ལྡན་དགོས་ཡ་རེད་གི། རེད་ཡ། རེད་ཡ། ཁྱེད་བཟོ་མྱོང་ཡོད་མི་ཚེ་ནང་ལོགས་ནས་ལས་ཀ་གཟི་བརྗིད་ལྡན་དགོས་ཡ་དེ། ཡ་ཡ་ཡ། ཡ་ཡ་ཟེར་མི་ཡོང་གི། བཟོ་མྱོང་ཡོད། བཟོ་མྱོང་ཡོད་ཡ། ཅི་ཡོད་ཅིག་གསུངས་དང་། གཟི་བརྗིད་ལྡན་དགོས་ཡ་ལས་ཀ་ཅི་བཟོ་མྱོང་ཡོད། ཆུ་ད་ཅི་ཆུ་ཆུ་རེ་བཟོ་གི་ཕོ་གོ་འདྲ་ད་དེ་འདྲ་ཁྱོན་ནས་ཡ་ཅི་རེད། བུ་གི། བུ་གི་བཟོ་གི། བཟོ་ཤེས། བཟོ་གི། ཨོ་ད་དེ་གཟི་བརྗིད་ལྡན་དགོས་ཡ་རེད་འདུག་བ། ཡ་དེ་ངས་ཁྱེད་དེ་རིང་ཁྲི་100སྤྲད་ཡོད་ན་ཁྱེད་ག་རེ་བཟོ་ས་རེད། བེད་སྤྱོད་ག་འདྲ་བཏང་ས་རེད། ད་ང་ཚོ་གི་བུ་གི་འདྲ་ཅི་ན་ལ་ཕོ་གོ་འདྲ་བྱུང་ད་ན་ཟིན་ད་འདྲ་མི་འདྲ་ལས་ལས་ཀ་འདྲ་ལས་དེ་ལྟ་བུ། ད་ཁོང་བུ་གི་མ་གཏོགས་ཟེར་མི་ད་དངོས་གནས་ཚ་པོ་ད་འོ་རྒན་ཁོང་ཡ་ཁོང་ཡ་ལག་རྟགས་དེ་སྤྲོད་ད་ཡིན་ཡ་རྒན། ཡ་དེ་ནི་རྒན་ཁོང་དེ་ལས་ཀ་ག་རེ་ལས་མྱོང་ཡོད་ཟེར་གཟི་བརྗིད་ལྡན་དགོས། ང་ད་སྔོན་མ་ནས་འབྲོག་པ་ནང་འདུག་ཡོད་དུས་དེ་ལ་ད་སྤྱི་བཏང་གི་རྩིད་པ་སེལ་རྒྱུ་བརྫིས་ན་ཀོ་རི་བཀོག་རྒྱུ་བརྫིས་ན་ཀོ་རི་བཞི་རྒྱུ་བརྫིས་ལ་ནང་གི་ད་སྦྲ་ལ་སྦྲ་ཐག་ཕར་ཚུར་བཟོ་རྒྱུ་ད་དུས་དེ་གའི་ཀོ་ས་ན་ད་ཙི་ན་ཙི་ན་ས་ཤི་ལེ། འབྲོག་ལས་ཐོན་སྐྱེད་གསར་བ་ཆེན་པོ་བཟོ་ཤེས་ཀྱི་རེད་བ། དེ་གའི་ད་སྦྲ་ཡི་སྐོར་ནས་བཤད་དགོས་ཆ་ཅི་རེད། ད་ཀོ་རི་བཀོག་རྒྱུ་ཡིན་ན་འདྲ་བཞི་རྒྱུ་ཡིན་ན་འདྲ་རྩིད་པ་སེལ་རྒྱུ་ཡིན་ན་འདྲ་དེ་གའི་ནང་གི་ཁོང་ནས་ཙི་ན་ཙི་ན་ཉམས་མྱོང་བ་ལ། ལགས་སོ་ལགས་སོ། སྤྱིར་བཏང་ཁོང་གཟུགས་དེ་འདྲ་རིང་པོ་དྲང་མོ་དངོས་གནས་དྲང་གནས་ཕལ་ཆེར་སྟེང་ཆེན་ཁ་ཡག་ཡོད་མ་རེད་བ། ཏང་ཆེ་རྒྱུ་རེད། ཏང་དགའ་སྐྱིད་ཡོད་རྒྱུ་རེད། ད་དེ་གའི་ནང་བོད་ལྭ་གྱོན་རྒྱུ་དེའི་ཁ་ནས་ང་ལ་ཉམས་མྱོང་ཏོག་ཙམ་ཡོད། ཨོ་གཅིག་སོང་དང་ཉམས་མྱོང་མཉམ་སྤྱོད་ཅིག་ཞུས་དང་ཡང་ཕར་འགྲོ་པ་འཚོ་བ་མེད་ཐབས་མེད་པ་རེད། རེད་རེད་རེད། ངོ་མ་རེད། ད་ང་སོང་ན་ཡིན་ཆ་ཅི་རེད། སྤྱིར་བཏང་ཁ་ཚུགས་དེ་རིང་ན་ཡིན་ཀྱང་ཕོ་ལོ་43་44ནང་ལ་བརྩམས་འདུག་དུས་ཡིན་ཆ་ཅི་རེད། སྤྱིར་བཏང་རླངས་འཁོར་ཟིག་ལས་ན་10000གི་གཏོང་ལེ་མིན། དེ་ཁ་ཚུགས་དེ་རིང་10000འབིག་པོ་རེད། སྤྱིར་བཏང་གཏོང་བསྡད་ན་ཡག་སོང་མ། འདུག་གཏོང་རྒྱུ་སྙན་འདུག་རྒྱུ་རེད་དེ། དེ་སོ་སོ་ལ་ཆུང་ནས་ནི་ཁ་ལ་མི་ཡོང་ཟིན་ནས་ན་དགའ་བསུ་སོ་ར། དེ་གི་རྟགས་ལ་ཕ་ད་ཆུང་ནས་ད་ཕ་ད་ཆ་དེ་རུ་སེང་འདི་ཉན་མ་སེང་། འདི་ཡིན་ན་སེང་ཆ་ཅི་ད་ང་གི་ས་ལ་འབུ་ན་ཏི་སི་ཏི་སི་ཀོ་རྒྱུ་འོ་དེ་འབུ་ཀོ་འགྲོ་ཤོག་ཟོ་དེ་རུ་ཡིན་འདུག་རེད་དེ། ང་རྟགས་ལ་དགའ་བསུ་ཆེན་འགྲོ་རྒྱུ་དེ་རྟགས་འདྲ་ཡོད། འབུ་ཀོ་སེ་དགའ་མ་ཚན་ནི་ལོ་30ཟེར་དེ་རུ་ནི་གི་དེ་རུ་ནི་གི་ཡོང་གི་ཕ་ལུས་སུ་དོ། ལགས་སོ་ལགས་སོ། དེ་ནས་ཁོང་སྤྱིར་བཏང་གཟུགས་རིང་པོ་འདུག་བ། དེ་སྟེང་ཆེན་རྫོང་ཁ་རྒྱམ་ཆེས་རིང་སུ་ཡོད་མ་རེད་བཟོ། ད་སྤྱིར་བཏང་གི་ང་ཡི་རིང་སུ་རེ་བ་ཉི་བ་འོ་ན་ཅི་ཞིག་ང་ན་སུ་ངའི་ལྟ་དགོས་ཀྱི་ནི་འོ་རྒྱ་རེད་དྲན་ཧེ། ད་དེ་སྤྱིར་བཏང་མི་ཡི་ཚེ་ལྟ་ས་ལ་ད་ང་གཟུགས་རིང་ཤོས་དྲག་ས་ན་སུ་ལ་ད་ཐུང་དེ་འདྲ་ཡག་འདུག་ང་ན་སུ་དེ་ན་ང་ཡི་རིང་སུ་འོ་རྒྱ་རེད་དྲན་ཡོང་འདུག་ངོ་མ། གཟུགས་ཐབས་ཆེན་པོ་གི་མི་ང་ཁ་རུ་ལྟ་དགོས་ན་ང་ཡི་རིང་སུ་ཟླ་གསུམ་ས་ངས་ལྟ་ཚོན་དུ་རུ་མཐོང་མྱོང་སྟེ། ད་ཕ་ཀོ་ཡི་ཚེ་ལྟ་འོང་དུས་དེར་ད་གཟུགས་པོ་རིང་ཚད་ཁ་འདྲི་ཤེས་དགོས་ཆ་ཅིར་ཕལ་ཆེར་ང་རིང་ཤོས་ས་ན་སུ་ད་མིང་བཏགས་ཡོད་དུ་སུ་རེད་ལ། ཨོ་ལགས་སོ་ལགས་སོ། ད་ཁོང་སྤྱིར་བཏང་ད་ཁོང་འབྲོག་པ་དྭངས་མ་ཅིག་རེད་འདུག་བ། ཡ་ངས་ཁོང་རྣམས་ག་རེ་ཟེར། ཡ་ཡ། སྤྱིར་བཏང་ཁོང་གཟུགས་རིང་པོ་དྲང་མོ་འདུག་བ། དེ་གཟུགས་ཕལ་ཆེར་བོད་ལ་གཟུགས་རིང་ཤོས་འདྲ་ད་ངས་ཕལ་ཆེར་མཐོང་མྱོང་མེད་ཟེར། ད་ཅིག་དྲང་མོ་རིང་པོ་འདྲ་རེད་ཅེ། དེ་ཚང་མ་ང་ཚོ་མ་བལྟ་འདུག་གོ་ད་གི། ལགས་སོ་མཐོང་འདུག་ད། ཨོ་ས་ཞབས་རེད་ད་ལེ། ཅེ་ཅག་རེད་ད། ཡ། དེ་ནི་ཁོང་རྣམ་པ་ཚོ་ལ་དྲི་བ་ཅིག་ཡིན་འདུག་ཅིག་ད། འབྲོག་པ་རེད་འདུག་བ་ཁོང་། འབྲོག་པ་ཁོང་དྲི་བ་འདྲི་འདྲི་ཨ་ཡོད། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ་རྒན་ལགས་ཀྱིས་ག་རེ་ཁོང་ལ་དྲི་བ་གསུངས་ཡོད་ལགས། ད་དམིགས་བསལ་དུ་རྒན་ཁོང་ལ་དྲི་བ་དམིགས་བསལ་དུ་ཞུ་ཤེས་མ་ཐུབ་དེ་ལས་ཕར་འཇིགས་སྣང་ལ་དཔེ་དགའ་པོ་སྐྱིད་པོ་སོང་སོང་། དངོས་གནས་དྲང་གནས་འབྲོག་པ་དཀྱུས་མ་མ་ཡིན་པ། དེ་ནས་ཁྱེད་ཚོ་གི་དེ་གི་ཚོར་སྣང་དང་། དེ་ནས་ལྷག་པར་དུ་ང་ཚོ་གནའ་སྔ་མོ་གི་པགས་པ་པགས་རྩག་གོན། དེ་ནས་ཁྱེད་ཚོ་གི་རོ་ང་ཚོ་སྔོན་མ་པགས་རྩག་ཟེར། གནའ་སྔ་མོ་ངས་དེ་དྲན་འདུག་མི་ལ་རྐང་ལག་ལ་བཞག་ནས་གྲུམ་བུ་དེ་དྲང་མོ་མི་ན་བ་དེ། གཙོ་བོ་རླུང་གི་དེ་ཕར་བཀག་འགྲོ་ལེ་རེད་ལེ། ལུག་པགས་པ་དེ་ཚོ་དྲོ་དེ་རེད་ལེ། དེ་གི་དེ་ནས་མི་གི་མཁལ་མ་སྲུང་སྐྱོབ་ཟེར་ཡ་དང་སྤྱིར་བཏང་མཁལ་མ་འདི་མཁལ་མ་གི་ནང་ནས་ཁྲག་དྭངས་སྙིགས་འབྱེད་དགོས་འདུག་བ། དེ་དྭངས་སྙིགས་དེ་ཚོ་དེ་གཙོ་བོ་མེ་དྲུག་ཟེར་དགོས་རེད། ང་ཚོ་གསོ་བ་རིག་པ་ནང་བཤད་མེ་དྲུག་གི་ཟེར་ལས་དེ་ཟེར་དགོས་ཚ་དེ། དེ་ནས་དཔེ་མི་སྲིད་པ་གི་ཆུ་ཚོད་རོ་གོ་འདི་པགས་པ་དེ་གི་ལུས་པོ་ལ་གྲང་ཕན་ཤོས་ས་དྲན་འདུག་ལ། ལྷག་པར་དུ་ང་ཚོ་མདོ་དབུས་མཐོ་སྒང་ས་མཐོ་རླུང་ཆེ་གྲང་ངར་ཆེ་ས་དེ་འདྲ་ལ་རེད་ལ། ང་ཚོ་འཚོ་སྡོད་གཙོ་བོ་བྱེད་ཡ་དེ་སྲོག་ཆགས་ཀྱི་པགས་པ་གྱོན་ནས་དེ་གི་ཧ་ལས་པ་ཕན་ཐོགས་ས་རེད་དྲན་གྱི་འདུག་དེ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་རྒན་ལགས། སྲོག་ཆགས་པགས་པ་གྱོན་འདུག་ཟེར། ཁོང་འདྲ་ཡིན་ན་སྤྱིར་བཏང་ཤ་ཟ་ཟེར་ཡ་འདྲ། སྲོག་ཆགས་པགས་པ་གྱོན་ཡ་ཟེར་ཡ་འདྲ། དེ་ཚོ་དེ་སྐོར་ནས་ད་ཅིག་ཟེར་ག་རེ་ཟེར་དགོས། ལྟ་བ་མི་འདྲ་བ་གོན་མཁན་ཅིག་རེད་བ། རེད་རེད་རེད། མང་པོ་ཅིག་ནང་ལ་ལྟ་བ་མི་འདྲ་འདྲ་གོན་མཁན་འདྲ་རེད་འདུག་དེ་ནས་ཁོང་གི་དེ་ག་རེ་ཟེར། འདི་ཅི་པགས་པ་རེད། ཨ་རེད། ད་སྤྱིར་བཏང་ཡིན་ཆ་ཅིག་རེད། ལའོ་པགས་པ་ཟ་ན་ཙི་རོང་གི་ན་ཡིན་ན། པགས་པ་དར་མ་རེད། པགས་པ་ཕལ་ཆེར་ཨ་རེད། ད་འདྲ་ཡ་ས་བཟོས་ཐོག་རེད་མེད། དར་མ་ནི་རེད་མི་ད་ལ། ད་ཁྱུ་ད་ཨ་འདྲ་རེད་བཟོ་ལ། ད་ཁྱེད་དེ་ཟ་ན་རེད་མ་གཏོགས་ངོ་མ་ཡིན་ཆ་ཅིག་རེད། ཁོ་ལའོ་གི་པགས་པ་རེད་དོ་རེད། ཨ་རུ་ན་སེམས་ཀྱི་ལའོ་གི་པགས་པ་དངོས་པོ་དེ་རེད་མི་ད། འདྲ་པོ་འདྲ་པོ་འདྲ་བཟོ་ཡིན་ཐོག་རེད་ད། དེ། ཁོང་གི་སྤྱིར་བཏང་དེ་ལའོ་པགས་པ་གྱོན་འདུག་བསམ་སོང་ཅིག་ད། ངས་ལའོ་པགས་པ་དེ་གྱོན་ནས་དངོས་གནས་དྲང་གནས་འབྲོག་པ་ནང་གི་མི་དྭངས་མ་ཅིག་ཨ་ངོ་མས་ཆ་ཁྲིད། དེ་ནས་ཆི་ཟེར་གོ་རོ། ད་ལྟ་ང་ཚོ་རྟ་ཆེ། དེ་ནས་ཀ་ཆི་ཟེར་གོ་རོ། བོ་རྟ་ཆེ་ནས་འགྲོ་འདུག་གི་དེ་འདྲ་ཅིག་འདི་དེ་ད་དྲན། ཆ་ཁྲིད་ཅེས་དགོས་རེད་གི། ཆ་ཁྲིད། ཆ་ཁྲིད་དེ་དེ་ཆི་ཟེར་གོ་རོ། སྐྱོང་ཁ་ད་དོ། ཆི་ཟེར་ཡ་དེ་སྲུང་མ་རེད། འབྲོག་པ་གི་སྲུང་མ། ཨོ་ཆི་ཟེར་ཡ། ཨ་རེད་གི། ཆ་བཟོ་ཅིག་དེ་མེད་ན་མེད་ཐབས་མེད་ཐོག་རེད། སྤྱིར་བཏང་གི་ཆ་བཟོ་དགོས་རུང་ད་སྔོན་མ་ཆ་ཅིག་ཇག་པ་རྐུན་མ་ཡ་ཧོ་མོ་ཕོ་འོ་ཟེར་དུས་དེ་གས་ལ་ཕ་བདག་པོ་དེ་ལ་ཚུར་བདག་གཏོང་བྱེད་ས་ན་ཁོ་ཕ་སོང་འདུག་རོ། ཨོ་ད་དེ་རུ་ངུ་རྒན་ཆ་ཅིག་ཆ་ཇག་འདྲ་པོ་ཙི་རེད། ཆ་ནི་མེད་མ་ཐབས། མེད་མེད་པ་ཐབས་ཆག་རེད། ཨ་ད་རེད། ང་འབྲོག་པ་ཟེར་རེད། འབྲོག་པ་ལ་ཟེར་ལ་སྲུང་མ་ཡག་ཤོས་དེ་ག་རེ་ཟེར་ན་ཆུ་རེད། ང་ཚོ་ཆུ་བཙོག་གི། མཚན་ན་ལྷས་ར་ནང་ན་དེ་ནས་རྐུན་མ་ཇག་པ་འདྲ་བོ་དང་དྲེད་མོང་འདྲ་སྤྱང་ཀི་འདྲ་བྱུང་ན་ཆུ་གི་བདག་གཏོང་ཡོང་གི་ཡོད་རེད། ཨམ་ཆི་ཟེར་མ་མི་འགྲོ་ཧ་ནས་དེ་ཆུ་གི་བདག་གཏོང་ཡོང་གི་རེད། དེ་ཡིན་ཙང་དེ་ངའི་དངོས་གནས་དྲང་གནས་ང་ཚོ་གི་དེ་ནས་སྲུང་མཁན་ད་ལྟ་སྤྱི་ཚོགས་ནང་ནས་སྲུང་མཁན་དེ་ཉེན་རྟོག་པ་རེད་ཨ། འབྲོག་པ་ཅིག་ཡིན་ན་ད་སྲུང་མ་དེ་ཟེར་ཟེར་ན་ད་ང་ཚོ་དངོས་གནས་དྲང་གནས་ཆུ་ཟེར་རེད། ཨོ་ཆུ་བཙོག་གི་རེད། ཨོ་ཆུ་བཙོག་གི་རེད་དངོས་གནས། ང་ཚོ་གི་ཕུ་ཕུ་ཆུང་ཆུང་ཟས་ཡག་ག་དེ་ཉོ་ན་ཆུ་མཆོད་གི་རེད། ཨོ་དེ་ཐུག་ཆགས་འདུག་རེད་ལགས། ཟས་ཡག་ཆུ་ལ་ཡིན་དགོས་རེད། ལགས་སོ་ལགས་སོ། ཡ་སྤྲི་ནང་ལ་ཟེར་ཅིག་རྒྱབ་དང་། སྤྲི་ནང་ལ་ཐད་གཏོང་ནང་ཡོད་ཚད་ཚང་མ་སྤྲི་ནང་ལ་ཟེར་ཅིག་ཆུ་འོ་མ་དེ་དེ་ནས་ཕལ་ཆེར་ཡང་འདྲ་ཡིན་ས། ལགས་སོ། བཀའ་དྲིན་ཆེ། དེ་ངོ་མ་བཀའ་དྲིན་ཆེ་དེ་ཡང་། སྤྱིར་བཏང་ཁོང་ལ་གཟུགས་རིང་པོ་འདུག་བ། དཔེ་ཡག་པོ་འདུག་དངོས་གནས་དྲང་གནས་འབྲོག་པ། དངོས་གནས་དྲང་གནས་འབྲོག་པ་ཡང་དག་པ་ཕེབས་ཤག་དངོས་གནས་ང་ཚོ་ད་ལྟ་འདི་འབྲོག་པ་ཡང་དག་པ་ཟེར་ཡ་འདི་ལ་མི་རིན་ཐང་ཞིག་སྤྲད་མོ་ལེ་རེད་ལེ། མགོ་བདེ་པོ་མེད་པ། དེ་ནི་དངོས་གནས་དྲང་གནས་བློ་ཐབས་ཀྱི་གྲོགས་པོ། དངོས་གནས་དྲང་གནས་ཕྱི་དང་ནང་གཉིས་མཚུངས་སོང་ནས། ང་ཚོ་དེའི་ཐོག་ནས་བསམ་བློ་གཏོང་ག་ན་དེ་ནི་མགོ་ཁྲ་ཁྲ་རེད། དུས་རབས་ཁྲ་ཁྲ་གི་མི་རེད་མ་སོང་པ། འབྲོག་པ་ཡང་དག་པ་དེ་ལ་དེ་ནི་དངོས་གནས་དྲང་གནས་ཁོ་དགའ་ན་དགའ་ཐག་སྡུག་ན་སྡུག་ཟེར་མི་རིན་ཐང་ཅིག་སྤྲད་མོ་ལེ་རེད། ཡིན་ན་ཁོ་ཆི་ཟེར་གོ་རོ། ཕ་དང་ས་ལ་ཆི་ཟེར་གོ་རོ། ཅིག་ཆི་ཟེར་གོ་རོ། སྐྱེ་ལོ་ཀ་ཀ་མ་མ་སྤྲད་མོ་འདྲ་མེད་ནོ། དེ་དངོས་གནས་དྲང་གནས་འབྲོག་པ་ཟེར་ཡ་དེར་ཁྱད་ཆོས་སྤྲད་མོ། འབྲོག་པ་གི་མི་དྭངས་མ་དངོས་གནས་ས་འོག་ལོག་གི་མི་ཡང་དག་པ་མི་ཡག་པོ་ཁ་ཤས་དངོས་གནས་དྲང་གནས་མི་སེར་ནག་རེད་བཟོ་རྒྱུ་དེ་ཧ་ལས་པ་སྤྲད་མོ་ལེ་རེད་ལ། ལགས་སོ་ལགས་སོ། ཨོ་ཡ། ད་ཁོང་ལ་ཅི་ད་ཟེར་ནས་ཕར་ལྟ་ཡིན་དུས་གཟུགས་རིང་པོ་ད། ཨ་དོ་ལ། ལགས་སོ་ལགས་སོ་ལགས་སོ། དེ་ནས་བོད་ལྭ་ཡག་པོ་བྱུང་འདུག་ཨ། དེ་ནས་ཁྱེད་ཀྱིས་ཅི་ད། ཨ་ལ་ཁྱད་ཆོས་བཟོ་ལེ། དངོས་གནས་དྲང་གནས་ད་ལྟ་ང་ཚོའི་དགེ་འདུན་ཆོས་འཕེལ་གསུངས་ར། སྲིན་པོ་གདོང་དམར་བོད་ཀྱི་མི་ཟེར་ཡ་དེ་དངོས་གནས་ཁོང་འདྲ་རོགས། ཅི་ལ། དངོས་གནས་གདོང་དམར་བ་ཟེར་ཡ་གི་དངོས་གནས་གདོང་དམར་བོད་པ། ཁྱོད་འདྲ་མི་རོགས་ནས། ང་འདྲ་འདྲ་མི། ཅི་ལ། སྲིན་པོ་གདོང་དམར་བ་ཟེར་ཡ་དེ་དངོས་གནས་ཤ་མདོག་ན་འདྲ། སྐྲ་ཡོ་ལོ་ན་འདྲ། ཕོ་ཤ་གོན་སྟངས་ན་འདྲ། ལུས་གོན་ཟས་གོན་སྟངས་ན་འདྲ། དངོས་གནས་དྲང་གནས་ལུས་ཨེ་ཟེར་ཡ་འདྲ། ཨ་རོའི་ཕ་དང་དེ་ཨོ་བུ་ཚོ་དེ་རེད་འོ་ར་བསམ་སེམས་ནང་ཕ་བློ་ངོ་ལ་ཤར་འདུག་གོ་ལེ་རེད། ཕ་ཉིད་དང་བུ་ཚོ་དེ་རེད་འོ་ར་བསམ་འདུག་ད་དེ་དངོས་གནས་དེ། ཁྱེད་ཀྱི་ཞྭ་མོ་དེ་ཅི་རེད། འདི་དེ་རིང་ཁ་སང་འདི་ཁ་ཤས་ཅིག་གིས་དེ་ཟེར་གི་འདུག་ཐུབ་བསྟན་ཕུན་ཚོགས་ཀྱི་ཞྭ་མགོ་དེ་འདྲ་གི་འདུག་ཟེར་གི་འདུག་དེ་ཨ་ཅེ་སྤྱིར་བཏང་དགུན་ཁ་ཞྭ་མགོ་དེ་ཧ་ལས་པ་ང་ཚོ་དགུན་ཁ་མི་གི་ཚེ་སྲོག་སྲུང་སྐྱོབ་བྱེད་ཡ་ལ་རེད་ལ། ཕྱི་རོལ་གི་རླུང་གི་གྲང་ངར་དེ་གི་རེད་ལེ། ཨ་ནི་སྤྱིར་བཏང་ང་རང་ཚོ་གི་མི་རིགས་ལས་མ་གཏོགས་མི་མངོན་པ་ཨ་ནི་རྩྭ་ཕྲ་བ་དེ་ཚོ་ནི་རླུང་གྲང་ངར་འཛུལ་འགྲོ་ལེ་ལེ། ཨ་ནི་མགོ་རྩ་གི་དེ་ལ་ཐད་ཀར་དུ་ཕོག་ཐུག་བཏང་ནས་ཀླད་པ་གས་ནས་ཁྲག་ངོ་ཐོག་ནས་ཤི་འགྲོ་མཁན། ཁྲག་རྩ་གས་ནས་དེ་ལ་ཤི་འགྲོ་མཁན་མང་པོ་ཡོད་རེད། དེ་ས་དེ་ངེས་པར་དུ་དགུན་ཁ་ཞྭ་མགོ་གྱོན་རྒྱུ་དེ་གལ་ཆེན་པོ་རེད་འདུག་འཕྲོད་བསྟེན་པ་གི་ཐུགས་རྗེ་ཆེ་ལ། ང་ཚོ་བོད་ཀྱི་གསོ་བ་རིག་པ་ཟེར་ཡ་དེ་ཧ་ལས་པ་ཐོག་ནས་དེ་ནང་ནས་མི་ན་བ་གནས་པར་བྱ་བ་ཟེར་བཤད་འདུག་བ། ན་བ་གསོ་བར་ཟེར་བ་ཟེར་འདུག་དེ་ནང་ནས་གཙོ་བོ་ཨོ་ར་མ་ར་དེ་ད་ལྟ་སྤྱི་ཚོགས་དང་དྲ་ལམ་དང་ཨ་ནི་སོ་སོ་ལ་མི་ན་བ་གནས་པར་བྱ་བའི་གི་ཐབས་དང་རིག་གཞུང་དེ་གི་ལག་ལེན་དེ་གི་དགོངས་པ་མང་པོ་ཡོད་པ་དེ་དེ་ཕར་རྒྱུན་འཛིན་དང་དེ་ད་བར་སྤྱི་ཚོགས་ཁྱབ་གདལ་མ་སོང་དུ་སྨན་བཟོ་ཡ་དེ་ཤུགས་རྒྱབ་བསྡད་འདུག་དེ་རེད་མི་འདུག་དངོས་གནས་མི་ན་བ་གནས་པར་བྱ་བ་གང་ཟག་གི་གསོ་བ་རིག་པ་མན་ངག་བསླབ་པར་བྱའོ། ཚེ་རིང་བར་འདོད་པའི་གང་ཟག་གིས་གསོ་བ་རིག་པ་མན་ངག་བསླབ་པར་བྱའོ། ཆོས་དང་ནོར་དང་བདེ་བ་སྒྲུབ་པར་འདོད་པའི་གང་ཟག་གིས་གསོ་བ་རིག་པ་མན་ངག་བསླབ་པར་བྱའོ། ཨ་ནི་གཞན་གྱི་སྤྱི་བོ་ལ་དབང་བསྐུར་བར་འདོད་པའི་གང་ཟག་གིས་གསོ་བ་རིག་པའི་མན་ངག་བསླབ་པར་བྱའོ་གསུངས་ཏེ། ངེས་པར་དུ་ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་ཨ་ནི་གཙོ་བོ་དེ་ནད་ཀྱི་རྒྱུ་སྤངས་ནས་ཨ་ན་དུག་རྩ་རྒྱུ་མ་བཅོས་པར་འབྲས་བུ་སོགས་ནུས་པ་ལ་དུག་རྩ་མ་སོགས་ལོ་མ་སྐྱེ་རྒྱུ་འདྲ། ཁོང་ནད་ཐམས་ཅད་མ་གཞི་སྐྱེས་པའི་ཚེ་མ་གཞི་གསོ་བྱེད་མཁས་པ་ཤེས་ནས་སྐྱེ། རྒྱུ་ཉིད་གྲོལ་ནས་འབྲས་བུ་ག་ལ་འབྱུང་གསུངས་འདུག་ལེ། དེ་གི་ང་ཚོ་དངོས་གནས་དྲང་གནས་རྒྱུ་འབྲས་ཀྱི་དབྱེ་བ་བཟོ་རྒྱུ་དེ་དེ་འདྲ་ཅིག་དགོས་རེད། ང་ཚོ་དཔེར་ན་ཕ་ག་གི་སྡོང་པོ་རྩ་བ་ནས་དེ་དུག་ཡིན་ན་ལོ་མ་མེ་ཏོག་དུག་ཅན་ཡོང་གི་རེད་བ། དེ་ད་རྒྱུ་འབྲས་ཟེར་ཡ་དེ་དེ་རེད། དེ་ཚ་དེ་ང་ཚོ་གི་རྒྱུ། ནད་སྤང་ལུགས་རྐྱེན་སྤང་ལུགས་དེ་ཧ་ལས་པ་མང་པོ་ཅིག་གསུངས་པ་རེད། དེ་ང་ཚོ་གི་སློབ་སྦྱོང་བྱེད་རྒྱུ་དེ་གལ་ཆེན་པོ་རེད་ད་དྲན། དངོས་གནས་དྲང་གནས་ལྷག་པར་དུ་ང་རང་གི་ནུས་པ་གང་ཡོད་ཀྱི་ཐོག་ནས་དངོས་གནས་བཀའ་བཀོད་ཚང་མར་ཉེ་སར་ཡར་ལོངས་དོན་ཨ་ཡོད་ཁོ་དེ་ཤེས་དགོས་ད་སྤྱི་ཚོགས་ཕན་ཐོགས་འགྲོ་ཡོད་ད་དྲན། དངོས་གནས་དྲང་གནས་སྐབས་ཀྱི་གཉིད་མི་ཟ། ཨོ་ཅི་ཅི་ཅི་དེ་རུ་ང་ཚོ་གཏམ་དཔེ་ཡོད་ར། ཕོ་ནུས་མེད་ཟེར་ཆུ་གི་ཤ་རྫོགས་ལེ་འོ་རེད་ཨ། དེ་འདྲ་ཨེ་ཡིན་མི་ཤེས། དེ་ནི་བཀའ་བཀོད་ཚང་དངོས་གནས་དྲང་གནས་ཤ་རུས་པ་དང་སེམས་བསམ་པ་དེ་ནི་སྤྱི་ཚོགས་ནང་ལ་ཅིག་ཕན་ཐོགས་སོང་ན་དྲན། བཀའ་བཀོད་ཚང་དེ་འདྲ་གྲོང་གསེབ་ནས་ང་གླ་འཁོར་འདྲ་བསྐོར་ཚོང་ར་ཙག་ཙག་རྒྱག་བཞིན་འགྲོ་དུས་ཡ་ཁོ་རེ་ཕ་སྒོར་མོ་ཡར་ལྷག་སྤྲད་ཡོད། དངོས་གནས་དྲང་གནས་ཨ་རེ་ད་ཉམ་ཐག་རེ་ཆ་རེད་ད་ཨ་རེ་ད་ཨ་རེ་ཆ་ཨ་རེ་གི་སྨན་རྫས་ཁང་དུ་སྒོར་མོ་ལོག་སོང་ན་ཨ་རེ་ལ་ཕན་ཐོགས་འགྲོ་སོང་ད་བསམ་ནས་གི་འདུ་ཤེས་དེ་འདྲ་བས་སེམས་བསམ་པ་མ་ཚད་པ་གི་ཁོ་གི་ལ་ཕ་དངོས་སུ་རྫོགས་འོ་ལེ། ཨ་ནི་ཁྱེད་ཚོ་གི་རོ་ཁྱོད་རང་གི་རིམ་གྲོ་ཡག་ཤོས་དེ་རེད་ཟེར་ཡང་འདྲ། སྨན་བཅོས་འཕྲོད་བསྟེན་དེ་ཡོད་གི་ཟེར་དུས་མི་ཁེ་རེ་མི་ལ་ཕན་ཐོགས་ན་ཕན་སེམས་བསམ་པ་བཟང་པོ་ཅིག་འཆང་འགྲོ་འདུག་ལ། དངོས་གནས་སྤྱི་ཚོགས་ལ་བསམ་བློ་དེ་འདྲ་བཅངས་འགྲོ་དེ་རེད་ལ། ཨོ་ལགས་སོ། ཁོང་གིས་ཅི་གསུངས་དེ་གོ་སོང་བ་ལ། གོ་སོང་གོ་སོང་གོ་སོང་། ཅི་གསུངས་དེ་ལ་ཅི་གསུངས། ཡག་པོ་གསུངས་དེ་ད་ངོ་མ་འདྲ། ནང་དོན་ཅི་གསུངས་དེ་རྡོག་རྡོག་འདྲ་པོ་ཅིག་གསུངས་དེ་ངས་དྲང་། ང་ལ་སེམས་ཆ་ཆེ་རེད་ན་ཕ་ལན་བཏབ་དགོས་ན་ད་ཁ་ལ་ཡོད་དེ་མེད་ས་ནས་ད་ཅི་ཙམ་ད། ཁོང་གིས་གསུངས་དེ་ཡ་དེ་རྡོག་རྡོག་ད་ས་སྤྱི་བཏང་གི་སྤྱི་ཚོགས་ཀྱི་འགྲོ་ཡུལ་གོང་ནས་ད་ཆ་བཟོ་དགོས་རོགས་གོང་མ་ལ་ཕ་ས་རུ་པ་གུ་རྒྱབ་དགོས་རོགས་ཀྱི་ཁྱད་ཆོས་ས་ན་དཔེ་མི་སྲིད་ཡག་པོ་སྐྱེས་དེ། ང་ན་སེམས་ན་ཁོའི་སྐད་ཆ་བཤད་འོང་ཐོག་དེ་ལ་སེམས་ལ་དགའ་ཚོར་ཆེན་པོ་སྐྱེས་ཐབས་དེ་ངོ་མ་འདྲ། ཨོ་ཡ། ཁྱེད་གསུངས་དེ་ཡ་དེ་ལ་དགའ་ཚོར་ཆེན་པོ་འདུག་ཟེར། དཔེ་མི་སྲིད་པ་དགའ་ཚོར་ཆེན་པོ་འདུག་ངོ་མ་ཧང་། དེ་ཕྱིར་ཟེར་ན་ཡོན་ཏན་འོ་མའི་རེད་མིན་སེམས་ནང་ལ་ དེ་བསམ་བློ་གི་ཨ་རེད་ལ། མི་ཁ་ཤས་ཅིག་གི་ངོས་ནས་སྐད་ཆ་བཤད་ན་ཕར་ལོགས་རྒྱབ་ལྗོངས་ཡོད་རེད་བ། རྒྱབ་ལོགས་ན་ཡང་ན་ཁེ་ཕན་ཡང་ན་ཚོང་ལས་དེ་འདྲ་མེད་པ་ཐོག་ནས་འབྲོག་པ་མི་དྭངས་མ་དེ་གི་ཁོ་དངོས་གནས་ཁོ་པའི་ནང་ནས་ཆ་དྲན་ཡོང་ན་དེ་ཕར་བཤད་ཡོང་རྒྱུ་དེ་དངོས་གནས་དྲང་གནས་ང་ཚོ་ཁྱོད་ཚོ་དངོས་གནས་མི་དྲང་བདེན་མི་བདེན་པ་མི་གནས་ལུགས་ཅན་ཟེར་ཡག་གི་རིན་ཐང་རེད། དེ་འདྲ་སོང་ཙང་ཨ་ནི་ང་རང་གི་དངོས་སུ་ཚོར་བ་དེ་དངོས་སུ་བཤད་བཞག་ཡོད་དོན་ཡིན་ཏེ། འོ་དེ་གི་ཐོག་ལ་ད་གཙོ་ཆེ་ང་ཚོ་ཨ་རུ་མི་རིགས་དེ་ད་གཙོ་ཆེ་འཕྲོད་བསྟེན་ལ་ཡག་པོ་སློབ་སྦྱོང་བྱེད་ཡ། འཕྲོད་བསྟེན་ལ་གལ་ཆེ་ཡོད་བྱེད་ཡ། འཕྲོད་བསྟེན་ལ་དེང་རབས་ཀྱི་འཕྲོད་བསྟེན་ལ་སློབ་སྦྱོང་བྱེད་ཡ། སྲོལ་རྒྱུན་གྱི་འཕྲོད་བསྟེན་ལ་སློབ་སྦྱོང་བྱེད་ཡ། ལྷག་པར་དུ་ད་ལྟ་དཔེར་ན་ང་ཚོ་གསོ་བ་རིག་པ་ནང་ནས་སྨན་རྩྭ་འདྲ་མི་འདྲ་མང་པོ་དཔེར་ན་དབྱར་རྩྭ་དགུན་འབུ་ལྟ་བུ་ལ་སོགས་པ་དེ་ད་ལྟ་ལང་ཚོ་སུ་ཡོད་ན་དེ་རིང་ས་དེ་ནུས་པ་སོང་ཡར་ཐོན་དང་སོང་ན་འོ་མ་རེད་དེ། སྨན་དེ་འདྲ་མང་པོ་ཅིག་རྒྱ་ནག་གི་རྒྱ་ཡི་ཀྲུང་ལུགས་ཀྱི་གསོ་རིག་དང་བོད་ཀྱི་གསོ་བ་རིག་པ་གཉིས་ཀ་ནང་ནས་ངོས་འཛིན་དང་ནུས་པ་དང་ཕན་ནུས་ལྟ་བ་གཅིག་མཚུངས་རེད་སོང་ལ་གི་སྨན་རྩྭ་མང་པོ་ཅིག་ཡོད་རེད། དེ་ལ་སོགས་པ་གི་དེ་ནི་ཁྱོད་ཚོ་གི་དཔེར་ན་རྒྱ་གར་དང་རྒྱ་ནག་ལ་སོགས་པ་གི་ཟ་མ་ནང་ལ་མང་པོ་ཟ་ནས་ལུས་པོ་འཕྲོད་བསྟེན་གི་ཆེད་དུ་ལ་དེ་ནི་ཧ་ལས་པ་གི་ཁྱེད་ཚོ་གི་རོགས་རེད་མ་གཏོགས་པ་གི་ད་ལྟ་ལམ་སང་ལམ་སང་ད་ནི་མྱུར་སྐྱོབ་ཀྱི་གནས་ཚུལ་དྲག་པོ་ཅན་ལམ་སང་ལམ་སང་ཚེ་སྲོག་ལ་ཉེན་ཁ་ཅན་དེ་ཚོ་ལ་རྫས་འགྱུར་སྨན་དང་དེང་རབས་སྨན་གི་ཞབས་ཞུ་དེ་འཕྲོད་བསྟེན་བྱེད་དགོས་རེད། ད་དངོས་གནས་དྲང་གནས་རྒྱུན་དུ་དེ་ནི་མི་ན་བ་གནས་པར་ཟ་བ་ང་ཚོ་དབྱར་རྩྭ་དགུན་འབུ་ལ་རིན་ཐང་ཆེན་པོ་འོ་འདུག་དེ་རྒྱུ་མཚན་ཆེ་མཐོང་འདུག་ལེ། ཡང་དབྱར་རྩྭ་དགུན་འབུ་ག་ལེ་ག་ལེ། དབྱར་རྩྭ་དགུན་འབུ་ལ་རེད་སོང་ང་ཚོ་བོད་ཀྱི་གསོ་བ་རིག་པ་ནང་ནས་ད་ལྟ་བརྩིས་ན་བོད་ཆང་ཕན་བརྩིས་སོང་འདྲ་བདེ་ཐང་གཏོང་བྱེད་ཀྱི་སྨན་རྩྭ་མང་པོ་ཅིག་འོང་འདུག་རེད། འདི་ཚོ་ག་ལེ་ག་ལེ་སོ་སོ་གི་ཨ་ནི་ཐོན་རྫས། དེ་ནི་ག་ལེ་ག་ལེ་གསར་པར་འདི་ཟེར་རྒྱུ་དེ་གལ་ཆེན་པོ་དྲང་མོ་རེད་དོ། ཡོང་ནི་ཚོ་གི་ལྷག་པར་དུ་གསོ་བ་རིག་པ་སློབ་སྦྱོང་བྱེད་མཁན་དེ་ཚོ་གི་དངོས་གནས་དྲང་གནས་དབྱར་རྩྭ་དགུན་འབུ་གི་ནུས་པ་བརྩིས་ན་དབང་པོ་ལྔ་ནི་རྣམ་པར་བཀྲ་སོང་འདུག་བ། དེ་རིང་ས་ཡོད་སང་ཉིན་མིག་སེར་ཡོང་ནི་མ་རེད། སང་ཉིན་གནངས་ཉིན་རྣ་ཅོག་གོ་ལེ་གི་རེད་ནོ་མ། ག་ལེ་ག་ལེ། མི་ཟེར་ཡ་དེ་ལུས་པོ་གི་འབྱུང་བ་དེ་མི་གཅིག་རིམ་པས་ཡར་འཕེལ་དུས་དང་སུ་རྒས་དུས་ཚོད་བརྩི་བ་ལས། དེ་ནས་ནི་སུ་རྒས་དུས་ཚོད་དང་དེ་ནི་རྒས་པོ་གི་རྟགས་ནུས་པ་ཆེ་དེ་ལ་དེ་ནི་དབང་པོ་དེ་མར་དམ་འགྲོ་ག་ས་དེ་ཡང་རིམ་པས་རིམ་པས་བར་མིག་གི་གཟུགས་མཐོང་ཡ། རྣ་བས་སྒྲ་ཐོས་ཡ། ལྕེ་གི་རོ་ཚོར་ཡ། སྣ་གི་དྲི་མ་ཚོར་ཡ། ལུས་པོ་གི་རེག་བྱ་མྱོང་ཐུབ་པ་དེ་དེ་གི་ཤེས་པ་དེ་རིམ་པས་རིམ་པས་རིམ་པས་རྩ་སོ་མར་ཉམས་རྒུད་འགྲོ་མོ་རྩ་ཁམས་དེ་ཡར་གསོ་བ་ལས་པ་ལ་དབྱར་རྩྭ་དགུན་འབུ་གི་ཕན་ནུས་བསགས་པོ་ལས་དཔེ་དེ་དང་གི་དེ་དང་དེ་འདྲ་བ་གི་ད་དབྱར་རྩྭ་དགུན་འབུ་དེ་སྤྱིར་བཏང་བོད་ཀྱི་གསོ་བ་རིག་པའི་ནང་ན་ཡོད་ཡོད་རེད། དེ་ནི་རྒྱུད་བཞི་ནང་ན་མི་འདུག་དེ་གསོ་བ་རིག་པ་གཞན་པ་ད་རིག་གཞུང་དཔེར་ན་གཙོ་བོ་འདྲ་བོ་དེ་གཞི་བཅའ་ས་རྒྱུད་བཞི་རེད་དེ། དེ་ནི་རྒྱུད་བཞི་ནང་ན་དེ་དང་དེ་འདྲ་བ་གི་དེ་ནི་བཅུད་ལེན། མི་ན་བ་གནས་པར་ཟ་བ་ཟས་དང་སྨན་གཉིས་ཀ་ལ་བརྟེན་ནས་གི་དཔེ་མི་སྲིད་པ་གི་ཐབས་མཆོག་ཏུ་གྱུར་པ་གི་རིག་གཞུང་ཧ་ལས་པ་ཅན་འདུག་དེ་ཚོ་གི་ཐོག་ནས་སློབ་སྦྱོང་ཡག་པོ་བྱེད་དགོས་ས་རེད་དྲན་སོང་། ཨོ་ལགས་སོ་ལགས་སོ། ཡ་ཡ་ཡ་ཨ་རྒན། ཡ་ཁྱེད་རྣམ་པ་ཚོ་ལ་ཁོང་ལ་དྲི་ཡ་ཨ་ཡོད། དྲི་ཡ་མི་འདུག་ན་དེ་ནི་ཁོང་ཕལ་ཆེར་དེ་རེད་བ། ཡ་ཁྱེད་རྣམ་པ་ཚོར་དྲི་ཡ་ཨ་ཡོད། དྲི་བ་འདྲ་དོགས་པ་འདྲ་དོགས་སློང་དེ་འདྲ་ཨ་ཡོད། དོགས་པ་མི་འདུག་ཟེར། དོགས་སློང་བྱེད་དགོས་རེད། དེ་ང་ཚོ་རྩོད་པ་བྱེད་དགོས་རེད་བ། རྩོད་པ་རྒྱག་ཚེ་ནི་ང་ཚོ་རྡོ་གཡུག་པ་རྩོད་པ་རྒྱག་ཚུལ་མོ། ང་ཚོ་རིག་པ་སྦྱོང་བརྡར་བྱེད། དགོན་པ་ནང་ནས་དགེ་བཤེས་ལྷ་རམས་པ་དོན་ལས་རེད་ཟེར་ཏེ་མི་ལོ་20 30 ཅིག་ལ་རུ་རྒྱག་དེ་ཡ་དེ་སོ་སོ་རིག་པ་ཆེ་སྦྱོང་བའི་བྱེད་དེ་རེད་ད། འོ་དེ་དེ་ཁོ་ཚད་མ་རིག་པ་ཟེར། ཚད་མ་རིག་པ་ཟེར་ཡ་དེ་ཁོ་རྒྱུ་མཚན་རིག་པ་ངས་ད་ལྟ་གོང་དུ་ཞུས་བ། ང་ཚོ་ཕན་ཚུན་བཙལ་བཙལ་ལ་ཆུ་ཚོད་འགོར། དེ་ནི་མ་ཤེས་པ། ཁོང་གི་ཅི་ཟེར་རྡོ་ཅི་ཟེར། ཨ་ལ། ཅི་ཟེར། ལགས་སོ་ལགས་སོ། ལགས་སོ་ལགས་སོ། དེ་ཤེས་པ་ད་ལྟ་དེ་ཐམས་ཅད་མཁྱེན་པ་ཡོད་མ་རེད། དེ་ཡང་མ་ཤེས་པ་ད་ལྟ་ཨང་། ཁྱེད་རྣམ་པ་ལ་དགོངས་དག་ཞུ། ཤེས་ཉིད་རེད་སོང་བ་ད་ན། འོ་ལེ། ཤེས་ཉིད་མི་འདུག་མི་འདུག་བ་གི། ཤེས་ཉིད་མི་འདུག་ངོ་མ་མི་འདུག་ལགས་སོ། དཔེ་མི་སྲིད་པ་ཡག་པོ་ཤེས་དེ་རང་གི་དེ་ན། ཐུགས་རྗེ་ཆེ། ལགས་སོ། དགའ་ཚོར་ཆེན་པོ། ལགས་སོ་ལགས་སོ། ཁོང་སྤྱིར་བཏང་གཟུགས་རིང་པོ་འདུག་བ། དེ་ཚང་མ་མཐོང་འདུག་འདུག་བ། མི་ག་རེ་ག་རེ་ཟེར། གཟུགས་རིང་པོ་རེད། ཤེས་ཡོན་ཡོད་མ་རེད་ཨོ། ཤེས་ཡོན་ཡོད་ས་ད་གི། ཤེས་ཡོན་ཡོད་ས་ད་ཁོང་ལ། ལྷད་མེད་པ་དང་གཡོ་སྒྱུ་མ་འདྲེས་པ། ཟོལ་ཟོག་མ་འདྲེས་པ། འཁྲབ་སྟོན་མ་འདྲེས་པ། ཚུལ་འཆོས་མ་འདྲེས་པ། ཟོལ་པོ་མ་འདྲེས་པ་གི་ཁོ་རང་བྱུང་གི་གཤིས་ཀ་དེ་ཁྱེད་ཆགས་བསྡད་འདུག་ལ། ཁྱེད་ལ་རང་བྱུང་གཤིས་ཀ་ཆགས་ཡོད་གི། ཨ་ལ། ཁོང་ཆགས་སོ་དུ་མི་འདུག་ནི། ཡ། ཁོང་རྣམ་པ་ཚོ་དྲི་བ་མེད་རོ། དོགས་པ་མི་འདུག་ལེ། ཁོང་དོགས་པ་འགྲོ་ད། ཁྱེད་ལ། ཅེས་ཟེར། ཁོང་རྣམ་པ་ཚོས་ང་ནག་པོ་ཟེར། ཡ་དེ་ནི་རྒན་དེ་འདྲ་ཡིན་ས། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ང་ཚོ་ཡང་དེ་ཁོམ་ན་དེ་བྱས་ཆོག་རོ། རྒན་ལགས་ཁྱེད་གོ་སྐབས་འདི་འདྲ་གནང་བ་ཐུགས་རྗེ་ཆེ། དེ་ཡོད་མ་རེད། ལྷན་ཚོགས་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ད་ལྟ་དེ་ནང་ལ་ང་གི་དེ་ཡ་ཡོད་ཡོད་དེ་ཚང་མ་གི་དོ་ཁུར་མང་ཙམ་བྱེད་རོགས་བྱེད། ང་གི་ཤེས་པ་ཚོ་དེ་ནང་ལ་ཕར་མུ་མཐུད་དུ་ཁྱབ་བསྒྲགས་བྱེད་ཀྱི་ཡིན་ལགས། ལགས་སོ། ཨོ་བཀའ་དྲིན་ཆེ། ཨོ་ཡ། དེ་ནི་རྒན་ཁོང་གཟུགས་རིང་པོ་འདུག་བ། ཡ་རྒན་དེ་ཇ་རིག་འཛིན་རྡོ་རྗེ་རེད། ཇ་རྒྱལ་པོ་རེད། ཨོ་ལགས་སོ་ལགས་སོ། གོ་མྱོང་ཡོད། ཨོ་ཇ་གོ་མྱོང་། ཇ་རིག་འཛིན་རྡོ་རྗེ་གོ་མྱོང་ལགས། ཇ་ཨོ་ལེ། ཇ་རིག་འཛིན་རྡོ་རྗེ་ཁོ་བ་མིན་བུ་ང་བསོད་ནམས་མིན་ཟེར་གི་རེད་བ། ཨོ་རེད་ལགས། ཨོ་ལེ། ཡ་དེ་ནི་རྗེས་མ་མཇལ་ཡོང་རེད། སྐུ་ཚེ་རིང་ཨ། ཨོ་ཡ་བཀའ་དྲིན་ཆེ། ཡ་དེ་ནི་ཁྱེད་གཉིས་ག་རེ་བྱེད་ཡ་རེད། ང་འགྲོ། ཐུག་རུ་ཅིག་གནང་ཤོག་མི་བསོད་ནམས་ཅན་རོགས་ས་ད། ད་དེ་ནི་ཧ་ནི་ནི།